33། ཤེས་ཡོན་ལ་ཤུགས་སྣོན་དང་བོད་ཡིག་ལ་སློབ་སྦྱོང་། གལ་ཆེ་ཤོས་ད་ལྟའི་དུས་ཚོད་འདིར་སོ་སོའི་རིག་གཞུང་གི་ཁྱད་ཆོས་ལྡན་པའི་ཐོག་ནས་དེང་དུས་ཀྱི་ཤེས་ཡོན་ལ་དོ་སྣང་བྱ་རྒྱུ་དེ་ཛ་དྲག་དང་གལ་ཆེན་པོ་ཆགས་ཡོད། ད་ཕན་རྒྱ་མིས་བོད་པས་འཇོན་གྱི་མི་འདུག་ཅེས་མཐོང་ཆུང་བྱེད་པ་དེ་ང་ཚོའི་ཤེས་ཚད་ཀྱིས་མ་འདང་བ་ཡིན་སྟབས་མཐོང་ཆུང་མྱོང་དགོས་བྱུང་བ་རེད། རྒྱ་མི་ཁོ་རང་ཚོར་ཆ་བཞག་ནའང་འཛམ་གླིང་ཐོག་མཐོང་ཆུང་མྱོང་མུས་ཡིན་པ་ལས་འཛམ་གླིང་ཐོག་མངོན་པར་འདོད་སའི་ཡུལ་ཞིག་ཆགས་མེད། རྒྱ་མིས་ང་ཚོ་བོད་པར་དཔག་ཚོད་ཀྱི་འགྲོ་ཚོད་བརྩིས་ཏེ་བོད་པ་རྗེས་ལུས་རེད་ཟེར་བ་དེ་ཇི་ལྟར་བྱས་ཏེ་སེལ་དགོས་ཟེར་ན། རྩ་བ་ང་རང་ཚོའི་མི་རིགས་ལ་མཐུན་པའི་ཆ་རྐྱེན་ཡོད། དེའི་ཐོག་དེང་དུས་ཀྱི་ཤེས་ཡོན་ལ་དོ་སྣང་སྦྱང་བརྩོན་བྱ་རྒྱུ་གལ་ཆེན་པོ་རེད། ལྷག་དོན་བོད་ཀྱི་གྲོང་གསེབ་ཁུག་ཀྱོག་ནང་སློབ་གྲྭ་ཐེབས་ཆག་གཅིག་ལས་མེད་ནའང་དེ་ལ་ཕྲུ་གུ་སློབ་སྦྱོང་བྱེད་པར་བཏང་ནས་མ་འོངས་པར་བོད་མིའི་ཤེས་ཡོན་དྲག་ཏུ་འགྲོ་ཐབས་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པས་ཚང་མས་ཤུགས་རྒྱག་དགོས། རྒྱ་ཡིག་སློབ་མཁན་རྒྱ་ནག་ནང་མི་ས་ཡ་དང་དུང་ཕྱུར་ཡོད། སྔོན་ལ་ཁ་ཚ་ལག་ཐོག་གལ་ཆེ་ཤོས་སྤྱིར་བཏང་འཛམ་གླིང་གི་རིག་གཞུང་ཐོག་ནས་བརྩིས་ན་བོད་ཡིག་ཤེས་མཁན་ཉུང་ཉུང་རེད། བོད་ཡིག་བོད་པས་མ་སྦྱངས་ན་སུས་སྦྱོང་། བོད་ཡིག་ལ་བོད་པས་བདག་པོ་མ་བརྒྱབ་ན་སུས་རྒྱག་དེར་བརྟེན་བོད་ཡིག་གཙོ་བོར་གྱུར་བའི་ཤེས་ཡོན་ལ་དང་དོད་དོ་སྣང་བྱེད་རྒྱུ་ཤིན་ཏུ་གལ་ཆེན་པོ་རེད། ཡང་རྒྱ་མིས་བཙུགས་པའི་སློབ་གྲྭའི་ནང་བོད་ཡིག་བསླབ་ཀྱི་མི་འདུག་ན་ཕྲུ་གུ་མ་བཏང་བར་བོད་ཡིག་བསླབ་ན་ཕྲུ་གུ་གཏོང་གི་ཡིན། བོད་ཡིག་མ་བསླབ་ན་ཕྲུ་གུ་གཏོང་གི་མིན་ཞེས་བཤད་ནའང་རྒྱུ་མཚན་ལྡན་པ་རེད། བོད་ཡིག་བསླབ་ན་སློབ་གྲྭར་ངེས་པར་དུ་གཏོང་དགོས་རྒྱུ་གལ་ཆེན་པོ་རེད། དེ་ལ་རྗེས་ལུས་ཐེབས་ན་ཡག་པོ་རྩ་བ་ནས་མེད། ཕྱི་ལོ་1984་ཟླ་བ་དང་པོའི་ཚེས་29་ཉིན་རྡོར་གདན་དུ་བོད་ནས་བཅར་འབྱོར་བ་རྣམས་ལ་བཀའ་སློབ་སྩལ་བ། 34། སྤྱི་ཚོགས་ཀྱི་ཞི་བདེ་དང་བཟང་སྤྱོད་ཀྱི་དགོས་མཁོ། ནམ་རྒྱུན་ཆགས་སྡང་རྨོངས་གསུམ་ཉམས་ལེན་མཐིལ་དུ་བྱས་ཏེ། གཞན་ལ་མགོ་སྐོར་གཏང་རྒྱུ་དང་གཡོ་སྒྱུ་བཤད་རྒྱུ། གཏེ་པོ་རྩིས་སྤྲོད་བྱ་རྒྱུ་སོགས་ཀྱི་ངང་ནས་མི་ཚེ་སྐྱེལ་བཞིན་དུ་ཧོབ་སྟེ་གཉིད་སད་པ་ལྟར། ཟླ་བ་གཅིག་གཉིས་ནང་ཡ་རབས་སྤྱོད་བཟང་སྤེལ་དགོས་ཞེས་ཇི་ཙམ་བཤད་ཀྱང་། རྒྱུན་གྱི་འཚོ་བའི་ནང་ལ་ཡ་རབས་ཀྱི་གོམས་གཤིས་འཇགས་མ་ཐུབ་པར་བརྟེན། ཟླ་བ་གཅིག་གཉིས་ནང་ཡ་རབས་བཟང་སྤྱོད་ཡོང་རྒྱུ་ཤིན་ཏུ་དཀའ། ནམ་རྒྱུན་ནས་མིའི་བསམ་བློའི་ནང་ལ་ཡ་རབས་ཀྱི་སྤྱོད་པ་ཞིག་ཡོད་ན། ཡ་རབས་སྤྱོད་བཟང་ཟླ་བ་གཅིག་གཉིས་ཀྱི་ནང་གསར་དུ་སྤེལ་མི་དགོས་པར་ཡོད་མུས་ཡིན། ཁྲིམས་འགལ་བྱེད་མཁན་འདུག་ཅེས་འཛིན་བཟུང་མ་ཚར་བ་དང་། བསད་མ་ཚར་བ། ཉེས་རྡུང་བཏང་མ་ཚར་བར་འདུག་དགོས་དོན་མེད། རྒྱུན་གྱི་འཚོ་བའི་ཁྲོད་དུ་མིའི་ཡ་རབས་ཀྱི་བསམ་བློ་དང་བྲལ་ཏེ་མིའི་སྲོག་ལ་རྩེད་མོ་རྩེ་བ་དང་། མི་ལ་དངོས་པོའི་འདུ་ཤེས་ལྟ་བུ་བྱས་པའི་མིག་ལྟོས་ངན་པ་འཇགས་པར་བརྟེན། མིས་མི་ལ་བྱམས་བརྩེའི་འདུ་ཤེས་བརླག་བཞིན་ཡོད། དེ་ལྟར་བརླག་སྐབས་མ་རབས་ཀྱི་སྤྱོད་པ་རང་ཤུགས་སུ་ཐོན་གྱི་ཡོད། མ་རབས་ཀྱི་སྤྱོད་པ་མངོན་གསལ་དོད་པོ་ཆགས་སྐབས། དེ་འགོག་པའི་ཆེད་དུ་བསད་ན་ཨེ་དྲག་གཏུབ་ན་ཨེ་དྲག་བརྡུང་ན་ཨེ་དྲག་ལྟ་བའི་བྲེལ་འཚུབ་དེ་དག་ལངས་བཞིན་ཡོད། མིའི་བསམ་བློའི་ནང་ལ་འགུལ་སྐྱོད་མ་ཐེབས་ཕྱིན། མ་རབས་ཀྱི་སྤྱོད་ངན་སླར་ཡང་ལྷག་རྒྱུ་ཡིན་པ་ཤེས་གསལ་རེད། ཉེ་ཆར་ངོས་ནས་གནས་མཆོག་རྡོ་རྗེ་གདན་དུ་མཇལ་རྒྱུ་བྱུང་། ཕར་ངོས་སུ་སྤྱི་ཚོགས་རིང་ལུགས་ཞེས་མི་མང་གི་འཚོ་བར་སེམས་ཁྲལ་བྱེད་མི་དགོས་པ་ཞིག་དང་། ཚང་མ་སྤྱི་སྙོམས་དྲང་བདེན་མཛའ་གཅུགས་བག་ཕེབས་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་གྱི་ཡིན་བརྗོད་ཀྱི་ཡོད། འོན་ཀྱང་ཐབས་ལམ་དེ་ང་རྒྱལ་དང་ཕྲག་དོག་འཁོན་འཛིན་ཁོ་ནའི་ཐོག་ནས་ཕྱིན་སྟབས་ཞི་བདེ་བག་ཕེབས་ཡོང་རྒྱུ་སྤྲོས་བྲལ་རེད། དངོས་གནས་ཞི་བདེ་བག་ཕེབས་ཡོད་པའི་སྤྱི་ཚོགས་རིང་ལུགས་ཀྱི་མི་སྡེའི་སྤྱི་ཚོགས་འཛུགས་སྐྲུན་བྱེད་ཀྱི་ཡིན་ན། སྐྱེ་བ་སྔ་ཕྱི་དང་ཆོས་སོགས་བཤད་རུང་མ་བཤད་རུང་། ཐེག་པ་ཆེན་པོའི་ཆོས་ནས་བཤད་པའི་བསླབ་བྱ་བདག་གཞན་མཉམ་བརྗེ་ཞེས། བདག་པས་གཞན་གཅེས་པའི་བསམ་བློ་དེ་གཞི་ལ་བཞག་པའི་ཐོག་ནས་འབད་བརྩོན་བྱས་ན་ཕན་ཐོགས་ཡོང་ཐུབ། ཐབས་ཤེས་འདི་བརྒྱུད་ནས་ཕྱིན་ན་དངོས་གནས་མི་སྡེའི་སྤྱི་ཚོགས་ཞི་བདེ་བག་ཕེབས་ཡོད་པ་ཞིག་ཏན་ཏན་འགྲུབ་ངེས་རེད་སྙམ། རིམ་པས་འདི་སྐོར་རྒྱ་མི་རྣམས་ཀྱིས་ཏན་ཏན་ཤེས་ཀྱི་རེད། ད་ལྟ་བོད་དུ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་དེ་དུག་ལྟ་བུར་བརྩིས་པ་ནི། ཁོ་རང་ཚོ་ལྐུགས་པ་ཡིན་པའི་དབང་གིས་མ་ཤེས་པ་དང་བྲོ་བ་མ་མྱངས་པར་བརྟེན་ཤེས་རྟོགས་ཐུབ་ཀྱི་མེད། རིམ་པས་མི་ཐོག་ནས་མི་ཐོག་ཕྱིན་ན་ཏན་ཏན་བསྒྱུར་བཅོས་ཐེབས་པ་ཡོང་བ་ཡིན། ད་ལྟ་ཁོ་རང་ཚོས་བོད་པ་ལྐུགས་དྲགས་ནས་ལམ་སྟོན་ཚུར་བྱེད་ཀྱི་ཡོད་བསམ་པ་དྲན་གྱི་ཡོད། དེ་ནི་གད་མོ་ཤོར་བའི་ལས་ཀ་རེད། དཔེར་ན། རྒྱ་ནག་གི་ལུང་པ་རྒྱ་མི་ཁོ་རང་ཚོ་རྒྱུས་ཡོད་ཡིན་ཅིང་། རང་ཉིད་ཀྱི་ལུང་པར་རྒྱུས་མངའ་ཡོད་སར་ཡང་འཛིན་སྐྱོང་ཆ་ཚང་ལེགས་པོ་ཞིག་བྱེད་ཐུབ་ཀྱི་མེད། ཡང་ན་གཡས་ལ་ཐལ་དྲགས་པ་དང་། ཡང་ན་གཡོན་ལ་ཐལ་དྲགས་པ། ཡང་ན་རིང་དྲགས་པ། ཡང་ན་ཐུང་དྲགས་པ་ལྟ་བུའི་ ཐལ་ཆ་ཆེ་བའི་ཁོ་ནའི་ངང་ནས་མི་ཚེ་སྐྱེལ་བ་རེད། རང་ཉིད་ཀྱི་ལུང་པར་བྱེད་ལུགས་སྤྱོད་སྟངས་མ་ཤེས་ཤིང་། ཨ་འུ་མི་སྡོད་པའི་སྐབས་སུ་ང་ཚོའི་བོད་ཀྱི་ལུང་པའི་ས་ཆ་རྒྱུས་མེད་ལ། སྐད་ཡིག་ལ་རྒྱུས་མངའ་མེད་པ། གོམས་གཤིས་ལའང་ཆ་རྒྱུས་མེད་པ་ཞིག་ལ་རོགས་རམ་དང་བོད་པར་སློབ་སྟོན་བྱེད་ཀྱི་ཡིན་ཞེས་བརྗོད་པ་ནི། གད་མོ་ཤོར་བའི་སྐད་ཆ་ཞིག་ལས་མ་འདས། གང་ལྟར་ང་རང་ཚོས་གཞན་ཡུལ་དུ་ད་བར་མི་སྡེའི་སྤྱི་ཚོགས་ཞི་བདེ་ལྡན་པ་ཞིག་འཛུགས་སྐྲུན་བྱས་པ་འདི་དངོས་གནས་ང་ཚོས་སྤོབས་པ་བྱེད་འོས་པ་ཞིག་རེད། ད་དུང་ཡང་ཚང་མས་གནད་དོན་དེ་དག་སེམས་ལ་བཅངས་ནས་ཧུར་ཐག་བྱེད་དགོས། ཆོས་ཀྱི་བསླབ་བྱ་ཞེས་པ་འདི་རེད། ཆོས་ཀྱི་བསླབ་བྱའི་མདོ་དོན་སྙིང་པོ་ལ་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པ་དང་། འཕྲལ་ལ་མི་ལུས་ཐོབ་སྟེ་གསོན་པའི་རིང་སྐྱིད་པ་དང་ཞི་བདེ་བག་ཕེབས་ཡོང་བ། གཞན་ལ་བརྡབ་གསིག་མེད་པ་ཞིག་བཟོ་དགོས་སྐོར་གསུངས་ཡོད། དེ་ལྟར་བྱུང་ན་འཕྲལ་ལ་མི་ཚེ་གཅིག་གི་རིང་བརྡབ་གསིག་མེད་པ་ཞིག་དང་ཚང་མ་ཕ་མ་གཅིག་གི་སྤུན་མཆེད་མིན་ནའང་ཕན་ཚུན་བར་མིའི་བརྩེ་བ་ཡོད་པའི་ཐོག་ནས་བུ་སྤུན་ལྟར་ཕན་ཚུན་རོགས་རམ་དང་མཛའ་བརྩེའི་ངང་གནས་ཐུབ་པ་བྱུང་ན། དེ་ལས་སྐྱིད་པ་དང་དེ་ལས་དགའ་བ་གང་ཡང་མེད། སྤྱི་ལོ་1984ཟླ་བ་3པའི་ཚེས་10ཉིན་གསུམ་བཅུའི་དུས་དྲན་ཐེངས་25པར་སྩལ་བའི་བཀའ་སློབ།